ཨོ་ཡ། ད་དམངས་ཁྲོད་ཀྱི་གཏམ་རྒྱུད་འདི་ག་རེ་ཟེར་ན། ད་སྔན་ཆད་སྔན་ཆད་རང་ཉིད་ཀྱི་ད་ཕ་གི་རང་ཉིད་ལ་བཤད་ཡིན་གྱི་དེ་འདྲ་གི་དམངས་ཁྲོད་གཏམ་རྒྱུད་ཟིག་ཡིན། དེ་ནས་འདི་རང་ཆུང་དུས་ཆུང་དུས་ད་བཤད་འདི་ར། དེ་ནས་ད་འདི་ས་ཆ་གཞན་པ་དང་ནི་ཕལ་ཆེར་ཡིད་ཐོག་ལ་འཁེལ་བསྡད་ཟིན་འདྲ་དེ་ས་རྩ་བ་ཉིད་ནས་ཕལ་ཆེར་ཡིན་ས་མ་རེད། དེའི་ཕྱིར་ན་ང་ཚོ་ཡུལ་ཤུལ་གྱི་ས་ཆ་འདི་དམངས་ཁྲོད་ཀྱི་གཏམ་རྒྱུད་ཟིག་དེ་འདྲ་རེད་འདུག་དེ་ནས་ཡི་གེ་ཐོག་ལ་ཡང་འཁེལ་ཡོད་ས་མ་རེད། དེ་ནས་ད་ས་ཆ་གཞན་པ་ལ་ཡང་བཤད་སྲོལ་ཡོད་པ་ང་ཚོ་འདི་ཧ་གོ་མ་སོང་། ཨོ་དེ་རེད། དེ་ནས་ང་ཚོ་འདི་གཏམ་རྒྱུད་འདི་ཇི་ལྟ་བུ་ཟིག་ཡིན་ཟེར་ན། ད་སྔན་ཆད་སྔན་ཆད་ཟེར་ལ། འདི་ཉན་མྱོང་མཁན་ཡོད་ན་ཁྱེད་རྣམ་པ་ཡང་མ་ཉན་ན་ཆོག་ཨ། ད་ང་ཚོ་འདི་ཤེས་ཚར་དུས་ཡང་ཡང་བསྐྱར་སྒྲུང་ཐུང་གཞན་པ་བཤད་ནས་འགྲོ་ཨ། དེ་སྔ་ཉན་མ་མྱོང་ཟེར་མཁན་སྒྲུང་ཐུང་གཞན་པ་བཤད་ནས་འགྲོ། འདི་འདྲ་ཡིན་ན་དེ་ལ་ལས་ཀྱི་ཉན་མྱོང་ན་ཐང་ཉན་མྱོང་མཁན་ཡོད་ན་ད་མ་ཉན་ན་ཆོག་ལེ་རེད། ཨོ་དེ་ཅི། དེ་ནས་ད་དེ་སྒྲུང་ཐུང་དེ་ཅི་འདྲ་ཟིག་ཡིན་ཟེར་ན། ད་སྔན་ཆད་སྔན་ཆད་ས་ཆ་ཟིག་ན། ཉ་བ་ཟེར་བོ་ལེ་རེད། ཉ་བ་ཟེར། ད་ཉ་ཆུང་ཆུང་ཟེར་མཚོ་ཁ་ཟིག་ལ་འདུག་འདུག་དེ་མིན་གི་ད་འཚོ་བ་བརྟེན་ས་ཆེ་མི་ལེན་ས་གི་ད་གང་ལྟར་ཉ་ཆུང་ཆུང་འཚོ་བ་བརྟེན་འདི་གི་དེ་འདྲ་ཉ་ཟེར་འདི་གི་ཉ་བ་རྒད་པོ་ཟེར་འོ་སོ་ཟེར། འོ་འདི་དེ་ལ་དེ་ནས་ད་ཡོད་དེ་ལ་མཚོ་བཟོ་ལེ་ས་གི་དེའི་མཚོ་ཁ་དེ་ན་ད་དེ་མིན་འཚོ་བ་བརྟེན་ས་ག་རུ་ཅི་མེད་ཟེར། དེ་མཚོ་ཁ་དེ་ན་ད་སྦ་དེ་འདྲ་ཟིག་ཡོད་ཕོག་དེ་ནས་ད། ནང་ལ་དེ་མིན་གི་ད་འདི་རྒྱུ་ཅ་ལག་ཆེ་མི་ལེན་ས་གི་དེ་དེ་མཚོ་གི་ནང་ནས་ཡ་ཉ་དེ་ཚོ་ཐམས་ཅད་ཡོད་ཤེས་འདི་ནས་ད་ཟ་རྒྱུ་འཐུང་རྒྱུ་དེ་ཆུང་ཆུང་ལ་འཚོ་བ་བརྟེན་དེ་འདྲ་གི་ཉ་བ་རྒད་པོ་ཟིག་འོ་ཟེར། ཨོ་ད་དེ་ཉ་བ་དེ་ལ་གཉེན་ཡིན་དེ་ཉ་བ་སྤང་ལ་འཛིན་པ་ཟོ་དེ་འདྲ་འདྲ་རྫུ་འཕྲུལ་གི་ཨོ་དེ་འདྲ་གི་ཉ་བ་ཟིག་འོ་ཟེར། དེ་ནས་ཉ་བ་དེ་ད་དེ་ཚེ་མཚོ་ཁ་དེ་ལ་ཡུན་རིང་པོ་འདུག་དེ་ནས་ད་ཉ་ས་དེ་འཚོ་བ་སྐྱེལ་འདི་པའི་ཉི་མ་ཞིག་ལ། དེ་ནས་དེ་མཚོ་གི་ནང་ནས་ཡར་དེ་དང་ད་རྟ་དཀར་པོ་ཆེན་དང་དེ་འདྲ་ཨ་ཡེ་ཟིག་བུད་མེད་ཟིག་ད་གོས་དཀར་པོ་གོན་དང་། ད་དེ་འདྲ་གི་དར་གོས་ཆེན་གི་གོས་དཀར་པོ་གོན་པ་རྟ་དཀར་པོ་ལ་ཞོན་པ་དེ་འདྲ་ཟིག་ཨ་ཡེ་མཚོ་གི་ནང་ནས་ཡར་བབས་ཡིན་ཟིག་བབས་ཡིན་དེ་དེ་ལ་དེ་ནས་ཉ་བ་ལ་ཆི་ཟེར་ཟེར་ཟེར་ན། ད་འདི་གི་མཚོ་འདི། དེ་ནས་དོ་དགོང་གི་ཕྱོགས་ཀྱི་སྟོད་དེ་འདི་མཚོ་འདི་ད་འདི་གི་ལ་ཕར་ན་ཀླུ་གདུག་པ་ནག་པོ་ཟོ་གི་ཤིན་ཏུ་ནས་ཀྱི་འཇིགས་སུ་རུང་བ་དེ་འདྲ་གི་ཀླུ་ཟོ་ལེ་ར། དེ་ཀླུ་དེ་གི་ད་མཚོ་འདི་བཅོམ་འགྲོ་ཟོ་ལེ་རེད་ཟེར། ཨོ་ཡ། དེ་ནས་མཚོ་འདི་བཅོམ་འགྲོ་ཟོ་ལེ་ར། དེ་ནས་ཁྱོད་ཀྱི་དོ་དགོང་འདི་མཚོ་དེ་རྩ་བ་ཉིད་ནས་ད་ར་དེ་བཅོམ་གྱི་མ་ཞོག་ད་ཁུ་གྱི་མ་ཞོག་དེ་ཁྱོད་ཀྱི་དོ་དགོང་ནང་དེ་ལ་འདི་ནས་ཀྱི་སྟོད་དེ་ག་དེ་ཁྱོད་དེ་དོན་དག་དེ་རྩ་འགྲུབ་ཚར་ན། དེ་ནས་ངེད་ཚོ་ཀླུ་ཚང་གི་ད་ཁྱོད་ལ་ཤིན་ཏུ་ནས་ཀྱང་ད་བྱ་དགའ་ཆེན་པོ་ཟིག་སྟེར་རྒྱུ་འོ། དོ་རུ་ཁྱོད་དོ་དགོང་ཁྱོད་རྩ་བ་ཉིད་ནས་གཉིད་མ་འདུག་ནས་ད་ངེས་པར་དུ་དེ་ལ་ལྟ་དགོས་ཟེར་དེ་ཟེར་ཡོང་ཟེར་དེ་རྩོམ་པ་སྐབས་སུ། ད་ཉ་བ་གི་ཡ་ཟེར་དེ་ནས་ད་ད་ན་དེ་ད་མཚོ་ཁ་ལ་དེ་དེ་ཟེར་ད་ད་དེ་ད་མཚོ་གི་ནང་ལ་ཙི་མེད་སོང་ཟེར། མེད་འགྲོ་བའི་སྐབས་སུ་དེ་ནས་ད་དེ་ནང་མ་ནང་ཚེ་རེ་ཟེར་ན་ཉ་བ་གི་ནང་དེ་དེ་ལ་ཙེ་ཏི་ཏི་ཟེར་ད་མཚོ་དེ་ལ་འགུལ་སྐྱོད་རྩ་བ་ཉིད་ནས་ཁྱི་ཙེ་མེད་ཟེར། ཡིན་ནའང་ད་ནང་མི་དེ་ལ་ད་ཉ་བ་གི་ད་སྲང་ལམ་སུ་གཏོང་འོང་དུ་དེ་ལ་ད་འདྲེ་ངོ་མེད་གི་རྫས་དེ་ཨེ་འདྲ་མེད་པའི་ཁྱི་འོ་ད་མཚོ་ཟེར་ལ་སེ་ཁུ་འགྲོ་རྒྱུ་ཟེར་ག་ན་འོ་མཚོ་དྲན་འགྲོ་རྒྱུ་ཁུ་འགྲོ་རྒྱུ་དེ་རྩ་བ་ཉིད་ནས་འོ་མ་རེད་དོ། ད་འདྲེ་ངོ་མེད་གི་སྐད་ཆ་རང་གི་ཁ་རུ་ཡིད་ཆེས་ཚེ་འདི་ལ་རེད་མ་གཏོགས་ད་འདི་མཚོ་ཁུ་འདང་རྩ་བ་ཉིད་ནས་ཡོད་སྲིད་པ་མ་རེད་གསུངས་དེ་ནི་ཉ་བ་གཉིད་དེ་ཟེར། གཉིད་དེ་ཟེར་ཏེ་ནང་ཁ་ཡང་ནང་ལོང་དེ་ཉ་བའི་ད་ནི་འདོད་དགུ་ལས། འདི་དང་འདི་ངོ་མཚར་ཅན་གྱི་ཨ་ཡེ་དང་བུད་མེད་དང་འདྲ་ཟེར་གི་མཚོ་གི་ནང་ནས་བབས་དེ་ནི་མཚོ་གཞན་པ་ཟེར་ལ་ཁུ་འགྲོ་སོ་ལ་རེད་ཟེར་དུས་ད་འདི་ཁྱེར་ཡིན་སོང་ནོ་སོ་མཚོ་ཁྱེར་ཡོང་ནོ་སོང་དེ་ནི་ཉ་བ་ཡར་ལོང་དེ་ནི་རྩེ་བཏང་དེ་དེ་ལ་ད་མཚོ་ཁྲི་དེ་ད་རྡོ་སྐྱ་ཧྲི་བས་འགྲོ་ཚོ་དེ་ནི་མཚོ་ཁྱོད་ཐུབ་པ་ཁེར་མ་ཟེར་ལྷག་མེད་ཟེར། ལྷག་མེད་པའི་སྐབས་སུ་ད་ཉ་བའི་ཁྱེར་ཡིན་སོང་དེ་འདྲ་སོང་ཁོ་འགྱོད་པ་འདྲ་སྐྱེས་དེ་དེ་ནི་བཏང་དེ་དེ་ལ་ད་དེ་ཙེ་ར་ཚོ་མདོ་དགོང་གི་བུད་མེད་ད་གོས་ཟས་དཀར་པོ་གང་དང་འོ་རྟ་དཀར་པོ་ཆེན་འདུག་དེ་དེ་ནང་ནས་ཡར་རྒྱག་འོང་ནས་ད། འོ་ད་ལྟ་ཉ་བ་དེ་ལ་ཟེར་ཁྱོད་འདུག་དགོས་དེ་མཚོ་ཁུ་ཅན་མ་ཡོད་ཟེར་དེ་ཁྱོད་ཁྱེར་རེད་དེ་ལ་ཅི་གང་རེད་དེ་ལ་ཟེར་ད་ལྟ་དེ་གི་བཤད་པ་འདྲ་རྒྱག་དེ་ནས་དེ་ཙེ་ཡོང་ཟེར། དེ་ནས་ཉ་བའི་རྫས་དེ་ནི་ད་ཁོ་འདུག་གི་ནང་དེ་དེ་ལ་ཙེ་ཏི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 ་ལ་ཡང་ད་ཁོ་རྩ་བ་ཉིད་ནས་དེ་མཚོ་ཁུ་འགྲོ་རྒྱུ་ཅན་འདྲེན་འགྲོ་རྒྱུ་ཙེ་ཁྱེད་ཙེ་མང་གི། དེ་ནས་ནང་མི་ཁོ་ཉ་བ་ཚ་ཚ་རྙེད་སོང་ཟེར་ད་ད་ནི་ཡར་ལྟ་འདི་དེ་ལ་མཚོ་དེ་དེ་འདྲས་ཙེ་ཁུ་སོང་ཟེར་ཙེ་དེ་ཙེ་ཡོང་ཟེར། དེ་རྫོང་བའི་སྐབས་སུ་ད་ད་ལྟ་དེ་ཨ་ཡེ་དེ་གི་རྫས་དེ་ནི་ད་ཁྱོད། འདི་ནས་ཕར་རྒྱག་སོང་བ་ལ་ལ་དགུ་དང་ལུང་པ་དགུ་གི་ཕ་རོལ་ཏུ་ན། དེ་ནས་ཀླུ་གདུག་པ་ནག་པོ་ཟེར་གྱི་མི། ཤིན་ཏུ་ནས་ཀྱང་གཟུགས་རིང་པོ་གཟུགས་ནམ་མཁའ་ལ་ཐུག་དེ་ཟེར་དུད་འགྲོ་གི་མི་ཟེར་མི་ནག་པོ་ཟེར་བ། ད་དེ་ལ་ཁྱོད་ཀྱི་རྫས་དེ་ནི་མཚོ་ཚེ་ཏེ་རུ་རྫུས། མཚོ་ད་ཀླུ་གདུག་པ་ནག་པོ་ཟེར་དེ་ཚོང་ར་དེ་ཚོང་གི་སྐྱོང་སོང་ནི་རེད། མཚོ་ཚེ་ཏེ་རུ་རྫུས། ག་དེ་ཁོང་ཚོ་གི་མཚོ་ཚེ་ཏེ་གྱི་མིང་འདྲ་དུད་འགྲོ་རྫས་ཚང་ན། ད་ཁྱོད་ཀྱི་འདི། བུ་ཁྱོད་ཀྱི་ནང་ལ་འདའ་ཟེར་དེ་ལག་པ་ནང་ལ་ད་དུག་འདྲ་ཆེ་ཟེར། འོ་དུད་འགྲོ་ཟེར་ད་ཉ་བ་དེ་ལ་བསྟན་འོང་ཟེར། འོ། དེ་ཡིན་དུས་དེ་ལ་ཉ་བའི་ཡ་ཟེར་དེ་ནི་ད་ཁོ་རང་གི་ཆེ། དེ་ནས་ཕར་ཅེ་རྒྱུ་ད་ད་འདི་དེ་གི་བསྟན་ཡིན་ཟེར་དེ་གི་ད་དུག་འདྲ་དེ་ཁོ་བ་ཅེ་རྒྱུ་སོང་ན་ལ་ལ་དགུ་དང་ལུང་པ་དགུ་དུ་བཙལ་སོང་། སོང་གི་ཐ་མ་ལ་ད། ལ་མགོ་ཟེར་ལ་ཐང་སྐྱེས་བཏང་འདི་ཕ་ཁ་ལུང་ཁུག་དང་ལ། མི་ཤིན་ཏུ་ནས་ཀྱང་མི་ནག་པོ་གཟུགས་རིང་པོ་ནམ་མཁའ་ལ་གཟུགས་ནམ་མཁའ་ལ་ཐུག་བསྡད་པ་ལྟ་བུ་དེ་འདྲའི་བཟོ་ཟེར། ད་དེའི་ལུང་པ་དེ་གི་ཁོག་ཏུ་ན་མཚོ་ཟིག་སྔོ་ཆེ་བས་མར་འཁྱིལ་དོ་ཟེར་ཏེ། ད་དེའི་མཚོ་དེ་ད་དེ་ཉ་བ་འོ་ས་གི་དེའི་མཚོ་དེ་ཡིན་ད་སོ་ཟེར། དེའི་སྐབས་སུ་དེ་ནི་དམྱལ་བ་དེ་ལ་སོང་དེ་ནི་ད་མཚོ་འདི་ངེད་ཚོ་ཀླུ་མི་རྒན་དཀར་པོ་ཚང་གི་མཚོ་རེད་དེ། མཚོ་ཚེ་ཚེ་གཏེར་རུ་གྱིས་ཟེར་ཏེ་ད་ད་ལྟ་དེ་ལ་རྫོགས་འོང་དུས། དེ་ནི་ད་ལྟ་དེ་ཀླུ་གདོལ་པ་ནག་པོ་རྫོགས་ཀྱི་དེ་ཡིན་སོང་ཟེར། ད་མཚོ་ཚེ་གཏེར་རྒྱུ་མ་ཟེར་དེ་འདྲ་ཟེར་ཡོང་ཟེར། ད་དེ་མཚོ་ཚེ་ག་དེ་ཚེ་གཏེར་རུ་མ་བརྩིས་ན་ཁོ་གི་ད་དེ་གི་དུག་འདི་འདེབས་ལ་ཡིན་ཟེར། མཚོ་གི་ནང་ལ་དུག་འདེབས་ཡིན་ཟེར་དེ་ཚེ་ཟེར། དེ་ནས་འདི་གི་ད་ད་ལྟ་དེ་གི་མཚོ་ནང་ལ་དུག་འདེབས་མ་ཡོང་། མཚོ་གི་ནང་ལ་དུག་འདེབས་མ་ཡོང་། ད་ཁྱོད་ཕར་རྒྱོབ་སོང་དེ་མཚོ་རང་ས་ལ་ཚེ་གཏེར་ཡོང་ཟེར་དེ་ཟེར་ཟེར། དེ་ནས་ཡ་ཟེར་ད་ཁིར་ཕར་རྒྱོབ་ཟེར། ཕར་རྒྱོབ་འདི་ཕ་ག་དེ་ཕ་ག་ཁོ་པ་ལ་ཐང་ཚ་ལེ་ལེ་ནི་མཚོ་དེ་ད་སྔན་ཆད་ངི་ད་རུ་ཙེ་དེ་ནི་མཚོ་ད་ད་དེ་ལམ་པ་ཁོ་དེ་ན་ད་ཁིར་དེ་ན་འདུག་འདི་སུ་དེ་ན་ཚེ་ཁྱི་འདུག་ཟེར། ཕྱིན་འདི་དེ་ལ་དེ་ནས་ཁིར་དེ་ཚོ་ཁ་ལ་དེ་དེ་ཟེར་ད་དེ་ཙེ་རེ་ཙོ་ད་ད་ད་ཟེར་ཨ་ཅེ་རྟ་དཀར་པོ་ཆེན་ད་ད་གོས་དཀར་པོ་གང་འདུག་ད་དེ་མཚོ་ནང་ནས་ཡར་བབས་ཡིན་ཟེར། བབས་ཡིན་འདི་དེ་ལ་ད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 མྱལ་བ་དེ་ལ་ཟེར་དེ་ཁྱོད་ཤིན་ཏུ་ནས་ཁྱོད་ད་ངེད་ཚོ་ཀླུ་ཚང་ལ་བཀའ་དྲིན་ཆེན་པོ་ཟིག་ཡིན། ཀླུ་ཚང་གི་ཀླུ་མི་རྒན་དཀར་པོ་དང་ཨ་མ་ཚངས་མའི་རྒྱལ་མོ་གཉིས་ཀྱིས་ཁྱོད་ད་ང་ཚོ་ཀླུ་ཚང་ལ་གདན་འདྲེན་བྱེད་དགོས་ཚོ་དེ་འདྲ་རྫོགས་སི་གི། ད་ཁྱོད་ངེས་པར་དུ་ཀླུ་ཡུལ་ཕེབས་དགོས་ཟེར་དེ་ཟེར་ཡོང་ཟེར། དེ་རྫོགས་པའི་སྐབས་སུ་དམྱལ་བའི་ཟེར་དེ་ནི་ད་ཁོ་ཉི་ཚེ་ཚེ་ལ་ཉག་ཆུང་ཆུང་ཟེར་དེ་ནི་འདི་མཚོ་ཁ་འདི་ལ་དེ་དེ་ལ་ཡང་ད་ནུ་གི་མི་ཐད་དེ་ད་ཁོ་ཉག་ཟེར་འདི་ནི་མཚོ་ཁ་འདི་ལ་འདི་འདུག་རྒྱུ་ཟིག་མ་ཚོ་པོ་ཀླུ་དེ་ཚོ་ཐམས་ཅད་ཀྱི་ང་ས་ལ་ཅི་ཁོ་འགྲོ་འདོད་ཀྱི་བསམ་པ་མི་མེད། ཀླུ་ཚང་དེ་འདྲ་གི་ཁོ་ད་བཀའ་དྲིན་ཤེས་དེ་འདྲ་ཟིག་ད་རྒྱུ་འདྲ་ཟ་རྒྱུ་འདྲ་ཁྱོད་ར་གཞན་ཡོད་ནི་ཁོ་ལ་ཡག་ཀུ་ཤུ་རྫུན་ཁོ་ནི་ནི་མི་འགྲོ་ཟེར་དེ་ཟེར་དེ་ཟེར་དེ་རྫོགས་པའི་སྐབས་སུ་ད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 ེ་གི་ཟེར་དེ་ནི་ད་ཁྱོད་ངེས་པར་དུ་ཅིག་ཕེབས་རོགས་བྱེད་མ་གཏོགས་ཁོ་ཁྱོད་ཅིག་མ་ཕེབས་ན་ཀླུ་མི་རྒན་དཀར་པོ་དང་ཨ་མ་ཚངས་མའི་རྒྱལ་མོ་དེ་ཚོ་ཐམས་ཅད་ཐུགས་ཁྲོ་སོང་ན་ད་མོ་ལ་བཀའ་ཆེན་དྲག་པོ་དེ་འདྲ་བཟོ་དེ་ནི་ད་ཁྱོད་ར་རེ་ཡང་ཤེས་མ་ར་ཁྱོད་ངེས་པར་དུ་ཅིག་ཕེབས་རོགས་བྱེད་ཟེར་དེ་ཟེར་དེ་ཟེར། ད་ད་ལ་རེ་ཚ་ད་ད་ད་ཨ་ཡི་དེ་གི་རེ་བར་ལྟ་དེ་འོ་མ་རེད་གི། ད་འགྲོ་རོགས་མ་བྱེད་དེ་ཟེར་དེ་ད་ག་དེ་ཁྱོད་ཅིག་མ་སོང་ན། མོ་གི་ད་ད་སྟག་ཟིག་ཆེ་འདི་གི་འདི་སྟག་གི་སྒ་གི་ངོ་དང་ཁྱི་མ་ཟིག་འདའ་ཙི་དེ་ཟེར་ཡོང་ཟེར། དེའི་སྐབས་སུ་ཨ་ཡེ་དེ་གི་ད་དེ་འདི་དམྱལ་བ་དེ་གི་ཨ་ཡེ་སྟག་གི་ཚུ་ཚུ་དང་ཁྱི་མ་ཟིག་འདའ་ཟེར་དེ་ད་དེ་མ་ཐག་ཏུ་གནམ་ས་མགོ་ཡི་རྒྱུ་པ་ལྟ་བུ་རེད་དེ་ཁོ་མཚོ་གི་ནང་ལ་ཁུར་སོང་ནས་ད་མི་ན་དེ་ཀླུ་ཚང་ལ་ཁུར་སོང་ཟེར། ཀླུ་ཡི་ཕོ་བྲང་ཤིན་ཏུ་ནས་ཀྱང་ད་མཛེས་ཤིང་ཡིད་དུ་འོང་རིན་པོ་ཆེ་རྣམས་ཀྱི་འོད་ཆེ་ཆེ། འདི་འཕྲོ་བ། ད་དེ་འདྲ་ཕོ་བྲང་ཆེན་པོ་ཟིག་གི་ནང་ལ་དམྱལ་བ་ཁྱེར་སོང་ཟེར། དམྱལ་བ་དེའི་ནང་ལ་ཁྱེར་འདི་དེ་ལ་ད་དངོས་སུ་ལ་ཟ་རྒྱུ་འཐུང་རྒྱུ་འདྲ་མིན་སྣ་ཚོགས་ཉན་ཏེ་བསྒྲིགས་དེ་ནི་ད་ཀླུ་མི་རྒན་དཀར་པོ་དང་ཨ་མ་ཚངས་མའི་རྒྱལ་མོ་ལ་སོགས་པ་ཀླུ་རིགས་360་གི་སྐུ་དེ་ནས་བཞག་ཡོད་ཟེར། དེ་ནས་ད་དེ་འདྲ་ཟ་རྒྱུ་འདྲ་མི་འདྲ་དངོས་སུ་ལ་བཞག་དེ་འདྲ་བྱས་ཟེར། ད་ཀླུ་ཚང་ཐེངས་མ་གཅིག་ལ་ཀླུ་གི་མཛུབ་མོ་མ་ཐོབ་ཚོད་ད་ཀླུ་ཚང་ལ་མཛུབ་མོ་མང་པོ་འོ་ལས་སྐད་ཆ་བཤད། དེའི་སྐབས་སུ་ད་མཛུབ་མོ་དང་བེའུ་གཉིས་ཁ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 ་མ་བཞག་རེད་ཟེར་ན། དེ་ནས་བེའུ་གི་མཛུབ་མོ་དེ་འོ་མ་ན་འགྲོ་དུས། དེ་ནས་ཡང་མཛུབ་མོ་ལ་འོ་མ་བབས་ཀྱི་མེད་དེ་རེ་རེད་འདུག་དེ་ལ། དེའི་མཛུབ་མོ་མ་བུ་ཐོག་དེ་ཟེར་དུ་ཀླུ་ཡི་རྒྱལ་པོ་དང་ནི་ཨ་མ་ཚངས་མའི་རྒྱལ་མོ་ལ་སོགས་ཡོངས་སུ་རྫོགས་པ་དེ་སྒོ་ལ་བརྒྱབ་སོང་ཟེར། སྒོ་ལ་བརྒྱབ་འོང་དུས་དེ་ལ་དེ་ནས་དེའི་སྐབས་སུ་ད་དམྱལ་བ་ཁུར་གེ་རེ་ཁྱོད་ནང་ལ་ལྷག་ཟེར། འོ་དེ་ཁྱོད་ནང་དེའི་སྔུན་སོ་དེ་ལ་དེ་ནས་ད་ཀླུ་ཚང་གི་དེ་འདྲ་ཁྱི་བཟོ་ཟེར་ཧ་བ་ཆུང་ཆུང་མ་ཟེར། ད་དེ་གི་དེ་ནས་མི་སྐད་སྨྲ་དེ་ན་ད་དགེ་ཤོས་ཟེར་དེ་དགེ་ཟེར་ན་བ་དགེ་འདི་དེ་ལ་ཁྱོད་ཆེ་དགེ་ལས་གང་དགེ་ལས་བཟོ་འདི་དེ་ནས་དམྱལ་བ་ཧུར་གི་གནས་ཚུལ་མང་པོ་ཟེར་ད་ཤེས་སུ་མང་གི་དེ་དེ་ཡུལ་ཁོ་དགེ་ལས་ཡིན་ཟེར་ཟེར། ད་གནས་ཚུལ་དེ་ཁྱེད་རེད་དེ་ནས་གང་རེད་ཁོ་ལ་ཚེ་རྫོགས་རོགས་བྱེད་ཟེར་དམྱལ་བས་དེ་ཟེར་ཟེར། ད་ཁྱོད་ཀྱི་ཚོ་གི་གནས་ཚུལ་ཡོངས་སུ་རྫོགས་པ་དེ་ཁོས་ཚེ་རྫོགས་དགོས་ན། ད་ཁྱོད་ཀྱི་སྔུན་སོ་ལོ་བ་ཚོ་ཟ་མ་དེ་ཚོ་ཐམས་ཅད་ཀྱི་དེ་ནས་ད་ཁོ་ཡིན་ཡིན་གྱི་དེ་ནས་སྐད་ཆ་བཤད་ཟེར་ཟེར། ག་ཚེ་ཟ་མ་དེ་ཁོ་ལ་ཟ་མ་ཐང་ད་ཅུང་ཟད་རེ་བྱིན་ན་ཁོ་ཅུང་ཟད་རེ་བཤད། ད་མང་ཙམ་ཟིག་བྱིན་ན་ཁོས་སྐད་ཆ་མང་ཙམ་ཟིག་བཤད། ཟ་མ་ཡོངས་སུ་རྫོགས་པ་དེ་ཁོ་ལ་ཅིག་བྱིན་ན་ད་ཁོས་དུ་དང་སྐད་ཆ་ཡོངས་སུ་རྫོགས་པ་དེ་བཤད་ཟེར་དེ་ནི་ད་ད་ཁྱི་དེ་གི་དེ་ཟེར་ནི་རེད། དེའི་སྐབས་སུ་དམྱལ་བ་གི་ད་ཟ་མ་ཡོངས་སུ་རྫོགས་པ་དེ་ཁྱི་དེ་ལ་བྱིན་གི་ཟེར། ཁྱི་དེ་ལ་བྱིན་པའི་སྐབས་སུ་ད་ཁྱི་དེ་གི་ཟེར་དེ་ནི། ད་ཁྱོད་ག་ན་ཐང་ལེ་རེད་ཟེར་ན་ཀླུ་མི་རྒན་དཀར་པོ་དེ་ཚང་གི་ད་ཨ་མ་ཚངས་མའི་རྒྱལ་མོ་ཀླུ་མི་རྒན་དཀར་པོ་ཚང་གི་ད་ཕོ་བྲང་ནང་ལ་ཁྱོད་ཐང་ལེ་རེད། ད་འདི་ཕོ་བྲང་གི་ནང་ལ་ནོར་བུ་ལ་རིགས་ར་འདྲ་མིན་སྣ་ཚོགས་ཉན་དེ་ཡོད་རེད། ད་ཁྱོད་ཚོ་ཀླུ་མི་རྒན་དཀར་པོ་དེ་ཨ་མ་ཚངས་མའི་རྒྱལ་མོ་གཉིས་ཀྱི་དོ་ད་ཚེ་ཐང་དེ་ཁྱོད་མི་ཤེས་འདི་ནས་ཁྱོད་བཀའ་དྲིན་ཆེན་པོ་ཟིག་རེད་དོ་དུས་དེ་ལ་ད་ལོ་བཟང་ལ་འདི་རྫོང་རྒྱུ་ར་ལོ་བཟང་ལ་མ་འདུ་མེད་པའི་ཁྱོད་ཀླུ་ནི་ཀླུ་གི་གནས་པ་ཅི་ཡིན་རེད་དེ་ཟེར་འོང་ཟེར། དེ་ནས་ཁྱོད་ཟླ་བ་བཟང་ལ་འདི་རྫོང་རྒྱུ་ར་ཟླ་བ་བཟང་ལ་མ་འདུ་མེད་པའི་བཙན་གྱི་གནས་པ་ཅི་ཡིན་གྱི་རེད། ཁྱོད་ཟླ་བ་བཟང་ལ་ཡང་འདུག་མི་ཉན་དེ་ཟེར། དེ་ནས་ཁྱོད་ཞག་མ་བཟང་ལ་འདི་རྫོང་རྒྱུ་ར་ད་ཁྱོད་ཞག་མ་བཟང་ལ་བསྡད་ན་ཆོག་རེད། དེ་ནས་ཁྱོད་འགྲོ་རན་ཁ་རེད་ཚོ་ད་ཁྱི་གཞན་དགོས་གང་གཞན་དགོས་དེ་རྫོང་ར། དེ་ནས་འགྲོ་གི་ནི་ཐོག་མར་ད། འདི་ཐ་ཁ་གི་མ་གྱིས་རྫོང་འདི་ཐ་ཁ་གི་ད་དེ། མར་གི་སྣེ་ངོ་དེ་ན། འཕོང་རྫོང་གི་ད་ངན་ཅན་གི་སྐུད་པ། སྐུད་པ་བ་ཀི་ཁི་ཟི་བ་ཀི་ད་སྐུད་པ་ལི་ཟི་གི་དེ་འཕོང་རྫོང་གི་དེ་འདྲ་ཟི་ད་འདི་ན། འདི་ཐ་ཁ་གི་ཙོག་ལ་བཞག་ཡོད་ར་དེ་གཞན་རྫོང་དུས། དེ་མ་སྲུ་མོ་གི་ལག་ཏུ་མ་ནི་ད་ཁོ་ཚོ་གི་མ་རྒྱུད་ཀྱི་སྐྱེ་གི་སྐྱེ་གི་ད་མ་གི་མ་མ་གི་མ་མ་གི་མ་ཟེར་མི་འདྲ་དེ་འདྲའི་གི་ད་མ་རྒྱུད་མ་རྒྱུད་ནི་མ་རྒྱུད་པ་གི་ནོར་བུ་རེད་དོ་ར་དེ་ཁྱེད་ལ་གཞན་ཁྱོད་ལ་གཞན་མ་རེད་ཟེར། དེ་ནས་ཉོ་དོ་ཡར་རྒྱོ་སོང་ད་འདི་ད་ཆང་གི་ཡ་ལུག་དེ་ན་མདའ་ཟེར་དེ་བཞི་བཟོ་ར་དེ་གཞན་ཟེར་ཟེར་བ་དེ་གཞན་མ་རེད། དེ་ཕ་ཨ་མྱེས་ནི་སྐྱེ་གི་ད་ཨ་མྱེས་ཨ་མྱེས་ཨ་མྱེས་ཡང་མྱེས་ཟེར་འདྲ་དེ་འདྲ་གི་སྐྱེ་མ་སྐྱེ་ནི་སྐྱེ་ནི་རྒྱན་ཟེར་གི་ད་ནོར་བུ་འདྲ་རེད་དོ་ར་དེ་ཁྱོད་ལ་གཞན་མ་རེད་ཟེར་ཟེར། དེ་ནས་ཁྱོད་ཡ་ག་དེ་ན་ཡ་ཐུག་དེ་ན་གའུ་ཟིག་གཞན་ཡིན་བཞག་ཡོད་ར་དེ་དེ་གའུ་དེ་གཞན་ཟེར་དུས་ད་དེ་གའུ་གསང་བའི་དེ་འདྲ་ར་དེ་གཞན་མ་ཟེར་ན་ད་ཁྱོད་དེ་ནས་ རྒྱག་འགྲོ་གི་ཚུལ་ཚུལ་བལྟས་ཚེ་དེ་ཡག་ཚེ་དེ་ན་ད་ཁོར་སྐད་ཆ་དེ་ཚོ་ཆ་ཚང་དེ་དེ་ནས་གོ་དེ་རེད་འདུག་དེ་ལ་དེ་ནས་དེ་ཚེ་ཀླུ་ཚང་ད་ཚེ་ཐང་ཟེར་ཚེ་ཐང་བའི་སྐབས་སུ་ད་ཀླུ་ཚང་གི་རྫས་དེ་ནི་ཁྱོད་ཉ་བ་ངེད་ཚང་ལ་བཀའ་དྲིན་ཆེན་པོ་ཡང་ད་ཁྱོད་ངེས་པར་དུ་ཀླུ་གི་ཕོ་བྲང་འདི་གི་ནང་ལ་ལོ་གསུམ་བསྡད་དགོས་དེ་ཟེར་ཡོང་ཟེར། ད་ཁོ་ལོ་གསུམ་ལ་རྩ་བ་ཉིད་ནས་མི་འདུག་ཟེར་ཁོ་རང་གི་ད་དེ་ཟེར་ཟེར་དེ་རྫོང་པའི་སྐབས་སུ་འོ་ན་ཁྱོད་ཟླ་བ་གསུམ་ལ་བསྡད་དེ་ཟེར་ཟེར། འོ་ཟླ་བ་གསུམ་ལ་ཡང་ཁོ་མི་འདུག་ད་ཁོ་མཇུག་གཉེར་དུ་ད་ཁྱོད་ནང་འགྲོ་དགོས་ཟེར་བ་མེད་པས་ཁོ་ཟླ་བ་གསུམ་ལ་འདུག་དགོས་མེད་དེ་ཟེར་ཟེར། འོ་ན་ཁྱོད་ཞག་མ་གསུམ་ལ་བསྡད་ཟེར་ཟེར། ད་ཞག་མ་གསུམ་ལ་བསྡད་ཟེར། ཟླ་བ་ཚར་བའི་སྐབས་སུ་ད་ཁྱོད་ཀླུ་ཚང་བཀའ་དྲིན་ཆེན་པོ་ཡང་ཀླུ་གི་བང་མཛོད་ཀྱི་ནང་ནས་ནོར་བུ་རིན་པོ་ཆེ་ད་ཅི་དང་ཅི་དགོས་ན་ཅི་པོ་ཁྱོད་ཀྱི་ད་ཅི་ཁ་ནས་འབོད་འཇུག་གི་ན་ཁྱོད་ལ་མི་ཤེས་འདི་ཤེས་འདི་མི་ཤེས་ཚོད་ཀྱི་མེད་ཡོངས་སུ་རྫོགས་པ་ད་ཁྱོད་གཞན་ཡིན་ཟེར། ད་ཀླུ་ཚང་གི་དེ་ཟེར་ཡོང་ཟེར། དེ་ཟེར་འོང་པའི་སྐབས་སུ་ད་ཁིར་གི་ཐོག་མར་དེ་ད་ཐ་ཀ་མ་གྱི་ཙག་གི་འཕོང་གི་འདི་དགོས་དེ་ཟེར་ཡོང་ཟེར། འཕོང་འདི་ངེད་ཚོ་མ་སྲུ་མོ་གི་ལག་ཐོག་ར་འདི་ཤེས་འགྱོ་མ་རེད། འདི་མ་གྱི་གི་ད་ཡིད་བཞིན་གི་ནོར་བུ་ལྟ་བུ་རེད་དོ་ར་འདི་ཤེས་འགྱོ་མ་རེད་དེ་ཟེར་ཡོང་ཟེར། འོ་ན་འདི་ཆང་ཡ་ལུ་ཁོ་གི་མདའ་གཞི་གཉིས་དེ་དགོས་དེ་ཟེར་ཟེར། མདའ་གཞི་འདི་གཉིས་ནི་ངེད་ཚོ་གི་ཕ་ཨ་མའི་ཨ་མྱེས་ནི་ཕ་ཡི་ཕ་ཕ་ཡི་ཕ་ལ་སོགས་པ་ཕ་ཨ་མྱེས་ནི་བརྒྱུད་པའི་ཡིད་བཞིན་གྱི་ནོར་བུ་ཆོས་འབྱུང་གི་ནོར་བུ་རེད་དོ་ར་འདི་ཤེས་འགྱོ་མ་རེད་དེ་ཟེར་ཡོང་ཟེར། འོ་ན་ཁྱོད་ཚོ་གི་ཡ་ཐུག་འདི་ལ་གའུ་ཟིག་འགི་དེ་འདི་གའུ་དེ་ང་ལ་ཤེས་དགོས་དེ་ཟེར་ཟེར། འོ་འདི་གའུ་བསམ་པའི་དེ་འགྲོ་ཚུལ་གྱི་དེ་རེད། འདི་དེ་དེ་རྩ་བ་ཉིད་ཤེས་འགྱོ་མ་རེད་དེ་ཟེར་ཡོང་ཟེར། འོ་ད་དེ་མ་ཤེས་ན་ཁྱོད་ད་ཁྱེད་ཚོ་གི་ང་ལ་འདི་ཤེས་ནི་འདི་ཤེས་འདི་གཞན་ང་དགོས་ཟེར་ཚིག་དེ་ཁྱེད་ཚོ་གི་ཤེས་འདི་གྱི་མ་གི་ད་ཁྱེད་ཚོ་ང་ཁྱེད་ཤེས་ས་མ་ང་རྒྱག་འགྲོ་དགོས་དེ་ཟེར་ཟེར། འོ་ང་རྒྱག་འགྲོ་དགོས་ཁྱེད་ཚོ་གི་ཁྱེད་ཤེས་ས་མ་གི་དེ་ཟེར་ཟེར། དེ་ཤེས་ཡིན་པའི་སྐབས་སུ་ད་དེ་ཚོ་གི་ཟེར་དེ་ནི་ད་ཁྱོད་ངེད་ཚོ་གི་བཀའ་དྲིན་ཆེན་པོ་ཡིན། འོ་ངེད་ཚོ་ལ་བཀའ་དྲིན་ཆེན་པོ་ཡང་དེའི་ཕྱིར་ན་ད་ཁྱོད་གི་དགོས་ཟེར་ཟེར། ད་ལྟ་དེ་གི་ནང་ནས་དེ་ནི་གའུ་བསམ་པའི་དེ་འགྲོ་འདུག་ཅེ་ནི་ད་ཁྱོད་གཞན་ཡིན་དེ་ཟེར་ཟེར། གའུ་བསམ་པའི་དེ་འགྲོ་འདི་ཁྱོད་ལ་སྦྱིན། དེ་ནས་ད་གའུ་འདི་སྤྱིར་ན་ལྷོ་འཛམ་གླིང་ལ་ཡིན་ཐོག་ཏུ་དགོས་བོད་དུ་བོད་ཁ་བ་ཅན་གི་ད་ཡིད་བཞིན་གྱི་ནོར་བུ་ཡིན། དེ་ནི་འདི་ལ་གས་ཆག་རྩ་བ་ཉིད་ནས་ངོ་མ་ཉིད་འདི་ལ་གས་ཆག་ཙི་སོང་ན་ད་སེམས་ཅན་ལ་གནོད་པ་འོང་རྒྱུ་ཟེར་འདྲ་འཛམ་གླིང་ལ་ཞི་བདེ་མི་ཡོང་རྒྱུ་ཟེར་འདྲ་ད་གནོད་པ་སྣ་ཚོགས་པ་ཟིག་ཡོད་རོ། གང་ལྟར་ཁྱོད་ཀྱི་འདི་ལ་བདག་པོ་ཡག་པོ་ཟིག་རྒྱོབ། དེ་ནི་འདི་གི་ད་མི་ཁྱོད་རང་གི་ཆ་བསམ་ན་དེ་འདྲ་གསོལ་བ་འདི་གའུ་འདི་ལ་མདོ་འདི་གའུ་འདི་གི་དེ་ནས་ད་འདི་བསམ་འདི་ཆོས་ཡོད་ནི་འགྲོ། མདོར་ན་ཁྱོད་ཀྱི་ཆ་བསམ་ན་གའུ་འདི་ལ་གསོལ་བ་འདི་ཡོད་དེ་གའུ་འདི་གི་དེ་ནས་ད་དེ་དོན་དག་དེ་འདྲ་འོང་དེ་ཟེར་ཡོང་ཟེར། དེ་ཡ་ཟེར་ད་ཁོ་རང་གི་རྟ་དཀར་པོ་ཟེར་དེ་ཚང་གི་གཡག་ཟེར་དེ་རྟ་དེ་ལ་ཁྱེད་དེ་ནས་ལ་རྒྱག་སོང་ཟེར། ལ་ལ་རྒྱག་འགྲོ་བའི་སྐབས་སུ་ད་ཡོད་ན་ཁོ་རང་ད་སྐད་ཅིག་དེ་ཉིད་ལ་ཁོ་རང་མཚོ་ཁ་ལ་ཡོད་ཐང་འདི་ཚོ་ད་མཚོ་ཁ་ལ་ཁོ་རང་སྦྲ་འདྲ་ཧྲ་ཚ་ཚ་ཕོག་དེ་ད་ཁོ་དེ་ནང་ལ་བསྡད་དོ་ལེ། དེ་ནང་ལ་འདུག་འདུག་དེ་ཁོ་ནང་ལ་ཡོད་ཙི་སང་གའུ་བསམ་པའི་དེ་འགྲོ་དེ་ད་གའུ་ཡིད་ལ་ཚང་གི་གའུ་གཞན་གྱི་དེ། ཁོ་རང་གི་ད་ཡིན་ན་ཅི། དེ་ཅོ་ལོ་ན་ཉ་བ་ཚ་ཚ་ཡག་རྩ་ཡི་གོ་ས་དེ་ཡག་འདྲ་ཡག་རྩ་ཡི་གོ་ས་ཡ་ཐུག་དེ་ལ་གའུ་བསམ་པའི་དེ་འགྲོ་དེ་ཡག་དེ་ནི་ད་སྒོ་ལ་སྐྱེན་སྟོན་འགྲོ་གི་དུས་སང་ཚི་ཚེ་འགྲོ་འོང་དེ་དེ་ལ་རྟ་དེ་ཁོ་རང་གི་ཆེན་ཐོག་སྣེ་དེ་ལ་བཏགས་ཡོད་ཟེར། སྦྲ་གི་ཆེན་ཐོག་སྣེ་དེ་ལ་རྟ་བཏགས་ཡོད་ཟེར། དེ་ཆེན་ཐོག་སྣེ་དེ་ལ་ཟོག་གི་རྭ་ཅོ་སུ་བཏགས་དེ་ནི་རྟ་ག་ཤི་ཁྲེ་རྟ་ག་ཤི་ཁྲེ་ཚོ་རྟ་མེད་ཟེར། དེ་ཁོའི་བསམ་བློ་སྟོན་ད་ཁོ་རང་ལ་ད་འདི་འདྲེ་ངོ་མིག་གི་གཞན་ཡིན་ཟེར། ཨ་འདྲེ་མིན་པའི་ཁྱོ་བོ་ད་རྟ་དེ་ག་ཁྲེ་ཚི་ཟེར་སོང་རྟ་ཁོ་རང་ལ་གཞན་གཞན་མ་ཟེར་གཡག་ཟེར་དེ་ག་ཡིན་ནའང་། ད་ཆེན་ཐོག་གི་སྣེ་དེ་ལ་ཟོག་གི་རྭ་ཅོ་སུ་བཏགས་ཏེ་རྟ་ཁྲེ་ཚོགས་ཟེར། ད་ནང་ལ་ཡག་ཚ་སོང་ཟེར། ད་བརྒྱ་ཆ་100་གའུ་བསམ་པའི་དེ་འདྲ་བཟོ་རྒྱུ་དེ་ག་ད་འདྲེ་ངོ་མིག་གི་ཕ་ཁུ་ཚ་བཟོ་རྒྱུ་རེད་བསམ་དེ་ནི་དེ་ནས་སྦྲ་གི་ནང་ལ་ཡག་ཚ་འཛུལ་འདི་གའུ་བསམ་པའི་དེ་འདྲ་ད་ད་ནང་ལ་ཡོད་ཟེར་མ་གཏོགས་ཅི་ཚ་ཡེ་རེད་མེད་ཟེར། དེ་ནས་འདི་ག་ད་ཁུར་དེ་སྦྲ་གི་ནང་ལ་བསྡད་དེ་ཚེ་དེ་དེ་ལ་བསམ་བློ་གཏོང་ཟེར། ད་ང་ཀླུ་མི་མགོ་དཀར་པོ་ཚང་གི་ཨ་མ་ཚང་མའི་རྒྱལ་མོ་མི་མགོ་དཀར་པོ་གཉིས་གི་དེ་ནས་གའུ་བསམ་པའི་དེ་འདྲ་བཟོ་རྒྱུ་ཡེ་ཅི་བསམ་ན་འདྲ་ཟིག་གི་གའུ་རེད་ཟེར་ཏེ་ད་ངའི་བསམ་པ་ལྷན་གྱི་འདྲི་བསམ་གི་ལྟ་དགོས་གི་བསམ་དེ་ནི་དེ་རང་མ་ཁུར་གི་གསོལ་བ་ཟེར་འདབ་ཟེར། གསོལ་བ་ཁྱེད་འདབ་ཟེར་ཟེར་ན་ད་ང་ནང་ང་ཉ་རོ། ཉ་རོ་ཆང་གི་རེད་དོ་བ་ཤོ་ཟེར། ད་ཁོ་ཉ་ཆུང་ཆུང་ཟ་འདི་གི་མ་གཏོགས་པ་དེ་ནས་བསམ་བློ་རྒྱ་ཆེན་པོ་ཁྱེད་གཏོང་མ་ཤེས་ཚར་དུས། དེ་ནས་ཁུར་གི་ད་རྒད་པོ་གི་དེ་མིན་བསམ་བློ་ཁྱེད་མེད་ཚར་དུས། ད་ང་ནང་ང་ཁྱོད་ནང་དེ་ལ་ཉ་རོ་ཆང་གི་རེད་དོ་བ་ཤོ་ཟེར་དུས་གའུ་བསམ་པའི་དེ་འདྲ་ལ་གསོལ་བ་དེ་འདབ་དེ་ནས་ཉིད་དེ་ཟེར། ཉིན་འདི་པའི་སྐབས་སུ་ནང་ང་ཡང་ནག་ཙེ་ལོང་དུ་ཐུབ་མོ། ཁུ་རུ་འདི་མ་ཐུབ་ཡར་ལོང་དུ་གྱི་མེད་ལ་ཙི་ཉ་རོ་གི་ཁྲེ་རུ་གང་སོང་དུ་ཉ་རོ་གི་ཞལ་ལ་ཙི་གནས་འདུག་ཟེར་ཁུ་རུ། ཨོ་ད་འདྲ་གི་ཉ་རོ་མང་པོ་ཟེར་ད་ཁྱོད་ནང་ལ་དེ་འདྲས་སུ་མཐོང་འདུག་ཟེར། ད་དེའི་སྐབས་སུ་ཁོས་བསམ་བློ་སུ་གཏོང་ཟེར། ད་གའུ་བསམ་པའི་དེ་འདྲ་བཟོ་རྒྱུ་དེ་ངོ་མ་ཡིན་ཟེར་གི་ད་དེ་ཀླུ་ཚང་གི་ནང་ཟེར་ཡིད་བཞིན་གྱི་ནོར་བུ་ཟེར་རེད་འདུག་གི་བསམ་དེ་ད་ཁོས་ཁྱི་གསོལ་བ་འདེབས་དགོས་ཟེར་གི་བསམ་བསམ་བློ་སུ་གཏོང་ཟེར། ད་དེ་མིན་ཁྱི་བསམ་བློ་གཏོང་མ་ཤེས་ཟེར། མ་ཤེས་ད་ད་ཁུར་གི་ད་ཁུར་ཆུང་དུས་ད་ཨ་མྱེས་གི་ཁུར་ད་ཨ་མྱེས་གི་ཁྱི་བཟོ་སོ་ཟེར་ཟེར་ན་ད་འདི་ཤིན་ཏུ་ནས་ཁྱོད་དང་འདྲ་གི་ད་མཚོ་གཉིས། མཚོ་ཆེན་པོ་མཚོ་གཉིས་མ་ཧ་འདེ་བ་ཚོ་ཅིག་དེ་ལ་ཤིན་ཏུ་ནས་ཀྱང་ད་ཡུལ་ཁ་ཁྲ་ཁྲ་མཚོ་རེད་དེ་ཟེར། དེའི་མཚོ་སྐྱིད་ཤོས་དེ་ལ་དེ་ནས་ད་མཚོ་གཉིས་ཀྱི་རི་དེ་ལ་བཟོ་ཅིག་དེའི་མགོ་དེ་ན་ཚངས་པ་དྲང་སྲོང་གདེངས་ཅན་བཟོ་ཅིག་ད་ཤིན་ཏུ་ནས་ཀྱང་ཚངས་པ་འགྱུར་བ་སུ་འདྲ་ཟིག་བཞག་འདུག་རེད། དེ་ནས་ཚངས་པ་དེ་གི་མདོག་ཆ་ག་ལུས་ཀྱི་རྣམ་འགྱུར་ཡོངས་སུ་རྫོགས་པ་དེ་ཁུར་ཆུང་དུ་ཨ་མྱེས་ཀྱི་ཤེས་ད་སོ་ཟེར་ད། ཤེས་འདི་དེ་ལ་ད་དེ་འདྲའི་ཚངས་པ་འགྱུར་བ་ཟེར་གྱི་ད་ཤི་གི་དགོས་ཀྱི་མེད་ཟེར་དེ་འདྲ་གི་ཚངས་པ་ཟིག་བཞག་འདུག་རེད་ཟེར། ཁུར་ལ་ད་ཆུང་དུ་ཨ་མྱེས་ཀྱི་དེ་འདྲ་བཟོ་འདི་དེ་ལ། དེ་ནས་ཁུར་གི་བསམ་བློ་གཏོང་འདི་ད་ང་གའུ་བསམ་པའི་དེ་འདྲ་འདི་ལ་བསམ་བློ་གཏོང་དུས་ད་ང་ཨ་མྱེས་ཀྱི་ཤེས་འདི་ཀྱི་མཚོ་སྐྱིད་ཤོས་དེ་ན་ཤིན་ཏུ་ནས་ཀྱང་ད་རྒྱ་མཚོ་ཆེན་པོ་ཅིག་གི་སྐྱིད་ཤོས་ལ་རི་དེ་ལ་ཟིག་གི་མགོ་དེ་ན་དེ་ནས་ཚངས་པ་དྲང་སྲོང་གདེངས་ཅན་ཟེར་ཚངས་པ་ཟིག་ཡོད་དོ་རེད་ཟེར་དུས་ད་དེ་བ་འདན་དེ་ལ་ནང་ང་ཐང་འདི་བ་ཤོག་ཟེར་སྨོན་ལམ་རྒྱག་དེ་ནས་རྙེད་དེ་ཟེར། རྙེད་འདི་དེ་ལ་ནང་ང་ཡང་ནང་ལོང་དུ་བཙལ་བཏང་ན་མོ། མཚོ་ཤིན་ཏུ་ནས་ཀྱང་ཆེན་པོ་དེ་འདྲ་ཟིག་གི་དཀྱིལ་ལ་རི་དང་རི་དེ་ལ་ཟེར། འོ་ན་མ་སྨུག་པ་སྐྱེས་དེ་ཟིག་དེ་འདྲ་ཟིག་ལ། དེ་ནས་ཚོང་པ་ཟིག་ལ་ད་མགོ་དེ་ན་མར་ལུག་འདྲ་རེད་དེ་ཟིག་མགོ་དཀར་པོ་རེད་དེ་ཟིག་དེ་འདྲ་ཟིག་ད་གྲྭ་རྒན་ཟིག་དེ་འདྲ་ཚོང་ཤོག་དེ་ཟིག་དེ་འདྲ་ཟིག་གི་ད་ཚོང་པ་ཟིག་མདུན་ལ་ཁུར་ཐང་དུ་ཟིག་ཐང་འདི་དེ་ལ་དེ་ནས་དེ་མ་ཐག་ཏུ་ད་ལྟ་ཚོང་པ་དེ་ད་ཚོང་ཧ་ལམ་ཚིག་དེ་ཡར་ལོངས་ཏེ་ཁོར་དམྱལ་བ་སྡུག་གིན་ཁྱོད་ཨ་ན་ཁྱེད་ཡིན། འདི་ན་ང་ཚོང་པ་བྲམ་ཟེ་སྡིག་ཅན་རྫོགས་ཀྱི་དེ་འདི་ན་འདི་སྟེང་ཚོ་ལྷ་ཡི་ཡུལ་ནས་ལྷ་མོ་5500། བར་ཚོ་མི་ཡི་ཡུལ་ནས་མི་མོ་5500། འོག་ཚོ་ཀླུ་ཡི་ཡུལ་ནས་ཀླུ་མོ་5500་ཟིག་མ་གཏོགས་པར་རྩ་བ་ཉིད་ནས་འགྲོ་བ་མིའི་རེད་ཟིག་ངའི་རྩ་བ་ལ་རྩ་བ་ཉིད་ནས་ཐང་མ་རོ། ཁྱོད་དེར་སྡུག་གིན་ཡོང་འདྲ་ཟིག་ཨ་ན་ཁྱོད་ཚོ་ཐང་ལེན་གང་ཐང་ལེན་ཁོར་ཁྱེད་ཡིན་ཟིག་དེ་ནི། ཚོང་པས་གི་དེ་སོང་ཟེར། ད་ཁོ་ཚོ་གི་ཡག་ཤོས་དེ་ནི་ང་ཁྱེད་ཡིན་ཟེར་ན་སྔན་ཆད་འདྲ་ཡིན་ན་ད་ཁོ་དམྱལ་བ་སྡུག་གིན་དེ་འདྲ་ཟིག་གི་ད་མཚོ་ཁ་ཁ་ལ་འདའ་བ་འདའ་བ་ཟིག་ཡིན་འདི། ཡིན་ནའང་ད་བར་བར་ཟེར་ན་ཁོ་ཀླུ་མི་རྒན་དཀར་པོ་དང་ཨ་མ་མཚོ་སྨན་རྒྱལ་མོ་གཉིས་ཀྱིས་ད་ཀླུ་དེ་ཀླུ་གདོལ་པ་ནག་པོ་གི་ལག་ནས་ཚེ་མཚོ་དེ་བླངས་པའི་བཀའ་དྲིན་ལ། དེ་ནས་ཁོ་ད་དེ་ཀླུ་གི་ཕོ་བྲང་ནང་ལ་ཁྲིད་དེ་ནས་ད་ཁོ་གའུ་བཟང་པོ་དེ་འདྲ་བཟོ་ཅི་དེ་གཞན་ཚང་བ།